ཁྱེད་རྣམ་པ་དེ་རིང་བརྙན་ཐུང་འདི་མཐོང་མཁན་ཚང་མ་གི་ཡིན་གཅིག་མིན་གཉིས་མ་ཎི་ཕྲེང་སྐོར་གསུམ་རེ་འདོན་རོགས་ཟེར་ངས་འདི་ནས་ཁྱེད་རྣམ་པ་ལ་རེ་བ་བྱེད་ཀྱི་ཡོད། ཚང་མ་གི་ཡིན་གཅིག་མིན་གཉིས་འདོན་རོགས་གྱིས། མ་ཎི་ཕྲེང་སྐོར་གསུམ་རེ། དེ་ཡང་བསམ་པ་བཟང་པོ་གི་ཀུན་སློང་བསམ་པ་བཟང་པོ་ཅིག་གཟིགས་དེ་ནས་དེ་ནས་མ་ཎི་ཕྲེང་སྐོར་གསུམ་རེ་འདོན་རོགས་གྱིས། འཇིག་རྟེན་ཕྱི་མར་སོང་བ་སྙིང་རེ་རྗེ། སྤྱན་རས་གཟིགས་ཀྱི་ལམ་སྣ་དྲང་དུ་གསོལ། ཤུལ་ནས་བུ་ཡི་ཅི་བཟོས་དགེ་རྩ་རྣམས། རྗེས་སུ་འབྲང་ནས་ཕན་ཐོགས་འབྱུང་བར་ཤོག། ཉིན་པར་འགྲོ། གཡེལ་བ་མེད་པར་ཐུགས་རྗེའི་སྤྱན་གྱིས་གཟིགས། ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ། ཤུལ་ནས་བུ་ཡི་དཀོན་མཆོག་མཆོད་པ་དང་། དགེ་འདུན་བསྙེན་བཀུར་ལ་སོགས་དགེ་བའི་ལས། ཅི་བཟོས་ཐམས་ཅད་མྱུར་དུ་རྗེས་འབྲང་ནས། ཕྱི་མའི་དུས་སུ་ཕན་ཐོགས་འབྱུང་བར་ཤོག། ཨོཾ་མ་ཎི་པདྨེ། འཇིག་རྟེན་ཕྱི་མར་སོང་བ་སྙིང་རེ་རྗེ། སྤྱན་རས་གཟིགས་ཀྱི་ལམ་སྣ་དྲང་དུ་གསོལ། ཤུལ་ནས་བུ་ཡི་ཅི་བཟོས་དགེ་རྩ་རྣམས། རྗེས་སུ་འབྲང་ནས་ཕན་ཐོགས་འབྱུང་བར་ཤོག། ཁྱེད་རྣམ་པ་དེ་རིང་བརྙན་ཐུང་འདི་མཐོང་མཁན་ཚང་མ་གི་ཡིན་གཅིག་མིན་གཉིས་མ་ཎི་ཕྲེང་སྐོར་གསུམ་རེ་འདོན་རོགས་ཟེར་ངས་འདི་ནས་ཁྱེད་རྣམ་པ་ལ་རེ་བ་བྱེད་ཀྱི་ཡོད། ཚང་མ་གི་ཡིན་གཅིག་མིན་གཉིས་འདོན་རོགས་གྱིས། མ་ཎི་ཕྲེང་སྐོར་གསུམ་རེ། དེ་ཡང་བསམ་པ་བཟང་པོ་གི་ཀུན་སློང་བསམ་པ་བཟང་པོ་ཅིག་གཟིགས་དེ་ནས་དེ་ནས་མ་ཎི་ཕྲེང་སྐོར་གསུམ་རེ་འདོན་རོགས་གྱིས། འཇིག་རྟེན་ཕྱི་མར་སོང་བ་སྙིང་རེ་རྗེ། སྤྱན་རས་གཟིགས་ཀྱི་ལམ་སྣ་དྲང་དུ་གསོལ། ཤུལ་ནས་བུ་ཡི་ཅི་བཟོས་དགེ་རྩ་རྣམས། རྗེས་སུ་འབྲང་ནས་ཕན་ཐོགས་འབྱུང་བར་ཤོག།